ཨ་རིའི་སྲིད་དོན་ཚོགས་པ་གཉིས་ལས་གྲུབ་པའི་གྲོས་ཚོགས་འཐུས་མིའི་ཆེས་མཐོའི་སྐུ་ཚབ་ཚོགས་ཆུང་དེ་རིང་བཞུགས་སྒར་ལ་འབྱོར་རྗེས། ཉིན་རྒྱབ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་ཁང་ནང་ཕེབས་བཅར་གནང་སོང་ལ། སྐབས་དེ་དུས་སྐུ་ཚབ་ཚོགས་ཆུང་གི་སྣེ་ཁྲིད་པ་ཨ་རིའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་མའི་ཀལ་མེ་ཀོལ་ལགས་ཀྱིས། But as you know, we just passed an ཁྱེད་རྣམ་པ་ཚང་མས་མཁྱེན་གསལ་ལྟར། ང་ཚོས་གྲོས་ཚོགས་འོག་མའི་ནང་བོད་རྒྱའི་རྩོད་རྙོག་སེལ་བའི་སྐུལ་འདེད་གཏོང་བའི་ཁྲིམས་འཆར་ལ་མང་མོས་རྒྱབ་སྐྱོར་ཐོབ་པ་བྱུང་ཡོད་ལ། ཁྲིམས་འཆར་འདི་ཐོག་མར་སྐུ་ཞབས་རི་ཅར་གྷེལ་མཆོག་གི་བསམ་འཆར་ལས་བྱུང་བ་ཞིག་རེད། ཁྲིམས་འཆར་དེ་ཡིས་ཨ་མི་རི་ཀའི་གཞུང་གིས་བོད་ཀྱི་གནད་དོན་ཐོག་ལ་གོམ་སྟབས་ཆེན་པོ་ཞིག་བྱས་ཡོད་པ་ཆགས་ཀྱི་ཡོད། ཨ་མི་རི་ཀས་དུས་རྟག་ཏུ་མི་རིགས་ཚང་མའི་རང་ཐག་རང་གཅོད་ཀྱི་ཐོབ་ཐང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ལ། བོད་ནང་གི་བོད་མི་ཚོ་ལའང་ཐོབ་ཐང་དེ་གཅིག་མཚུངས་དགོས་ངེས་ཡིན་པ་ངོས་འཛིན་བྱེད་ཀྱི་ཡོད། དེ་བཞིན་དམངས་གཙོའི་འགྲོ་ལུགས་ནི་འཛམ་གླིང་ནང་གཞུང་གི་འགྲོ་ལུགས་ཡག་ཤོས་ཤིག་རེད་ལ། ད་རེས་ང་རང་ཁྱེད་རང་ཚོའི་དམངས་གཙོའི་འགྲོ་ལུགས་དང་ལྡན་པའི་བོད་མི་སྒྲིག་འཛུགས་དང་སྤྱི་འཐུས་ལྷན་ཁང་བཅས་ཀྱི་ནང་བཅར་ཐུབ་པ་བྱུང་བ་དེ་ལ་དགའ་ཚོར་དང་སྤོབས་པ་ཆེན་པོ་བྱུང་སོང་། ད་དུང་ཡང་ད་ལྟ་བཙན་བྱོལ་ནང་ཡོད་པའི་དམངས་གཙོའི་སྒྲོམ་གཞི་དེ་མ་འོངས་བོད་ནང་མུ་མཐུད་ནས་བསྐྱང་ཐུབ་པའི་རེ་བ་དང་ཡིད་ཆེས་བྱེད་ཀྱི་ཡོད། བཀྲ་ཤིས་བདེ་ལེགས། དེ་ནས་ཨ་རིའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་མང་གཙོ་ཚོགས་པའི་སྣེ་ཁྲིད་པ་སྐུ་ཞབས་གྷི་རེ་གྷོ་རི་མིག་སི་ལགས་ཀྱིས། Injustice anywhere is a threat to justice everywhere. དེ་རིང་ང་ཚོ་མང་གཙོའི་ལམ་ལུགས་དང་ལྡན་པའི་བོད་མིའི་སྒྲིག་འཛུགས་ཀྱི་དཀྱིལ་འཁོར་དེའི་ནང་ཡོང་ཐུབ་པ་དེ་གཟི་བརྗིད་དང་སྤོབས་པ། དགའ་ཚོར་ཡང་ཆེན་པོ་བྱུང་སོང་ལ། ངས་སྐད་ཆ་དེ་འདྲ་ཞིག་ནས་འགོ་ཚུགས་ཀྱི་ཡིན། རང་ཉིད་ཀྱི་གུས་བརྩི་ཞུ་ས་མ་ཊིན་ལུ་ཐར་ཀིང་གིས་དེ་སྔ་བཀའ་མོལ་དེ་འདྲ་ཞིག་གསུངས་ཡོད་རེད། ས་ཆ་ག་པར་ཡིན་ན་ཡང་དྲང་བདེན་མ་ཡིན་པའི་གནས་སྟངས་བྱུང་བ་ཡིན་ན། དེ་ནི་དྲང་བདེན་ལ་ཉེན་ཁ་ཞིག་ཆགས་ཀྱི་ཡོད་པ་རེད་ཅེས་གསུངས་ཡོད་རེད། དེ་སོང་ཙང་དེ་རིང་ང་ཚོ་མེ་ཀལ་གྱིས་དབུ་ཁྲིད་པའི་སྲིད་དོན་ཚོགས་པ་གཉིས་ལས་གྲུབ་པའི་ཨ་རིའི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་དྲང་བདེན་གྱི་ཆེད་དུ་སླེབས་ཡོད་ལ། བོད་ཀྱི་གནད་དོན་ལ་ཐུག་ན་སྲིད་དོན་ཚོགས་པ་གཉིས་ལ་ཁྱད་པར་གང་ཡང་ཡོད་པ་མ་རེད། ད་ག་ནང་བཞིན་འགྲོ་བ་མིའི་ཐོབ་ཐང་དང་དྲང་བདེན་སོགས་ཀྱི་གནད་དོན་དེ་དག་ལ་ཐུག་དུས། སྲིད་དོན་ཚོགས་པ་གཉིས་ཀྱིས་བབ་ས་གཅིག་ཏུ་བབས་ཏེ་ང་ཚོའི་མ་འོངས་པ་འདི་ཡག་པོ་ཞིག་བཟོ་ཐུབ་པ་བྱེད་ཀྱི་རེད། ངས་ནན་ཏན་བྱས་ཞུ་ཡ་ལ། མང་གཙོ་ཚོགས་པ་ཡིན་ནའང་རེད། སྤྱི་མཐུན་ཚོགས་པ་ཡིན་ནའང་རེད། གོང་དུ་ཞུས་པའི་དྲང་བདེན་གྱི་གནས་ཚུལ་ལ་འགྱུར་བ་མེད་པ་རེད་ལ། སྐུ་ཞབས་མེག་གྷ་ཝན་ལགས་ཀྱིས་བསྣམས་ཕེབས་པའི་བོད་དོན་ཁྲིམས་འཆར་དེ་ལ་སྲིད་དོན་ཚོགས་པ་གཉིས་ཀའི་རྒྱབ་སྐྱོར་འོག་མཐར་གྲུབ་འབྲས་འདི་ལྟར་ཐོབ་ཐུབ་པ་བྱུང་ཡོད་པ་རེད། གཞན་ཡང་ད་རེས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་གིས་ཨ་རིའི་སྐུ་ཚབ་ཚོགས་ཆུང་རྡ་རམ་ས་ལར་ཕེབས་པ་དེ་དགའ་མོས་ཞུས་པ་དང་ཆབས་ཅིག་ད་རེས་ཀྱི་གནད་དོན་འདི་ནས་རྒྱ་ནག་གཞུང་ལ་བརྡ་ལན་ནན་པོ་ཞིག་མཚོན་ཐུབ་ཀྱི་ཡོད་པ་དང་། དེ་བཞིན་བོད་རྒྱའི་རྩོད་རྙོག་སེལ་བར་སྐུལ་འདེད་གཏོང་བའི་ཁྲིམས་འཆར་དང་དུས་རྟག་ཏུ་བོད་ཀྱི་གནད་དོན་ལ་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་གསུངས་གནང་སོང་། དེ་ག་ནང་བཞིན་ཚོགས་གཞོན་མཆོག་གིས་༸གོང་ས་མཆོག་ནས་བཙན་བྱོལ་བོད་མི་ཚོར་མང་གཙོ་གསོལ་རས་གནང་ལུགས་སྐོར་དང་། དེ་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྒྲོམ་གཞི་དང་ཕྱག་ལས་གནང་ཕྱོགས་སོགས་ཀྱི་སྐོར་ངོ་སྤྲོད་གནང་སོང་། གཞན་ཡང་རྒྱ་ནག་གཞུང་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་ཉིན་རེའི་གསར་འགོད་གསལ་བསྒྲགས་ནང་། ད་རེས་ཨ་རིའི་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་ཆུང་རྡ་རམ་ས་ལར་ཕེབས་པ་དེ་སྐྱོན་བརྗོད་ཀྱིས་ཨ་རིའི་གྲོས་ཚོགས་འཐུས་མི་ཚོས་བཙན་བྱོལ་ནང་ཡོད་པའི་ཁ་བྲལ་ཚོགས་པ་དང་འབྲེལ་བ་མཚམས་འཇོག་དགོས་ཅེས་བརྗོད་ཡོད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ཡོན་ཏན་ཡིན།